ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། ང་ཆིའུ་ཅན། ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2142། རབ་གནས་ཤིང་གླང་ལོ་བོད་ཟླ་11གི་ཚེས་14དང་། སྤྱི་ལོ་2015ལོ་ཟླ་12གི་ཚེས་24རེས་གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་གཙོ་བོ་ཞིག་ལ། རྒྱ་གར་ལྷོ་ཕྱོགས་སུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་ཆོས་འབྲེལ་དང་འབྲེལ་བའི་གནས་ཚུལ། སྔ་འགྱུར་པ་གི་ཁྲི་འཛིན་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་དགོངས་པ་རྫོགས་པར། བོད་རང་སྐྱོང་ལྗོངས་ཟེར་བའི་འགོ་ཁྲིད་བྱམས་པ་ཕུན་ཚོགས་ཀྱིས་རྒྱ་མི་རིགས་ཚོ་གྲངས་ཉུང་མི་རིགས་ལ་དབྱེ་འབྱེད་བྱེད་ཀྱི་ཡོད་ཅེས་གསུངས་པར། སྤྱི་ལོ་2006ལོ་ནས་བཟུང་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་སུ་དམ་དྲག་གི་སྲིད་ཇུས་དེ་བོད་རང་སྐྱོང་ལྗོངས་ཕྱི་ཕྱོགས་སུ་གཏོགས་པའི་བོད་རིགས་གནས་སྡོད་ས་གནས་གཞན་ཁག་ཏུ་གཅིག་མཚུངས་ཀྱིས་ལག་བསྟར་བྱེད་ཀྱི་ཡིན་པ་བཅས་ཀྱི་གནས་ཚུལ་ཡོད་པས། ཞིབ་ཕྲ་གི་གནས་ཚུལ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། སྔ་འགྱུར་པ་གི་ཁྲི་འཛིན་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་དགོངས་པ་རྫོགས་པའི་ཡིད་སྐྱོ་གི་གནས་ཚུལ་ཐོན་གི། ཕ་ཡུལ་སི་ལ་རྡོ་རྗེ་བྲག་དགོན་ནས་སྤྱི་ཚེས་23ཉིན་གནས་ཚུལ་ཕྱིར་བསྒྲགས་བྱས་པ་ལྟར་ན། སྔ་འགྱུར་པ་གི་ཁྲི་འཛིན་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཉེ་ལམ་དགོན་པ་གི་དབུ་འབྱེད་རབ་གནས་སོགས་ཆོས་ཕྱོགས་ཀྱི་མཛད་འཕྲིན་ཁག་བསྐྱངས་གནང་ནས། སྔ་འགྱུར་སྨོན་ལམ་ཚོགས་ཞུགས་ཆེད་རྡོ་རྗེ་གདན་ཕུར་པ་ལྷ་ཁང་དུ་བཞུགས་མུས་སུ། རིན་པོ་ཆེ་སྐུ་ལ་སྙུན་གཞི་སོགས་གང་ཡང་མེད་པར། སྤྱི་ལོ་2015ལོ་ཟླ་བ་12གི་ཚེས་23ཞོགས་པར། རྒྱུན་ལྡན་ལས་སྔ་བར་ཆུ་ཚོད་དང་པོ་གི་ཐོག་སྐུ་བཞེངས་གནང་སྟེ། སྔ་རྗེས་བཞིན་ཞོགས་པ་གི་ཞལ་འདོན་རྣམས་གྲུབ་པ་མཛད་ནས། ཞོགས་པ་ཆུ་ཚོད་2དང་ཕྱེད་ཀ་གི་ཐོག་དགོངས་པ་ཆོས་དབྱིངས་སུ་ཐིམ་ནས། ད་ཆ་རྡོ་རྗེ་གདན་དུ་ཐུགས་དམ་ལ་བཞུགས་ཡོད་འདུག། རྒྱ་གར་ལྷོ་ཕྱོགས་སུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་ཆོས་འབྲེལ་དང་འབྲེལ་བའི་གནས་ཚུལ་ང་ཚོ་གསར་འགོད་པ་པད་མ་དངོས་གྲུབ་ཀྱིས་ངོ་སྤྲོད་བྱེད་ཀྱི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རིང་ལམ་རིམ་ཆེན་མོའི་གསུང་ཆོས་ཉིན་གསུམ་པའི་སྐབས་སུ་དད་ལྡན་ཆོས་ཞུ་བ་རྣམས་ལ་སངས་རྒྱས་ཀྱི་ཆོས་ངོ་མ་དེ་ཇི་ཡིན་དང་། དེའི་ཁྱད་པར་རང་བཞིན་སྐོར་ལ་བཀའ་སློབ་སྩལ་གནང་མཛད་སོང་། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་བེལ་ཀུ་པེ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དུ་ཕྱི་ནང་དད་ལྡན་སེར་སྐྱ་མི་མང་རྣམས་ལ་ལམ་རིམ་རྣམ་གྲོལ་ལག་བཅངས་དང་ལམ་རིམ་བདེ་ལམ་གཉིས་ཀྱི་བཤད་ལུང་བཀའ་དྲིན་ཆེ་གནང་མཛད་ཞུས་པ་ལྟར། དེ་རིང་ཕྱི་ཚེས་22གསུང་ཆོས་ཉིན་གསུམ་པའི་ཉིན། སྐྱེས་བུ་འབྲིང་གི་ལམ་གྱི་རིམ་པའི་སྐོར་བཤད་ལུང་མ་གནང་བའི་སྔོན་དུ། ཆོས་འབྲེལ་གནང་བའི་སྐབས་སུ་ནང་པ་སངས་རྒྱས་པའི་ཆོས་ཚུལ་ལ་ཁྱད་པར་དུ་འཕགས་པ་ཡོད་པ་དེ་ནི་ཉོན་མོངས་པའི་གཉེན་པོ་བསྟེན་སྟངས་ཡོངས་སུ་རྫོགས་པ་གསུངས་པ་དེ་ཡིན་སྐོར་བཀའ་སྩལ་གནང་མཛད་སོང་། ད་སངས་རྒྱས་ཀྱི་ཆོས་ཚུལ་ཁྱད་དུ་འཕགས་པ་དེ་ཨ་ནི་ཉོན་མོངས་ཀྱི་གཉེན་པོ་བསྟེན་སྟངས་ཡོངས་སུ་རྫོགས་པ་ཅིག་ད་གསུངས་བྱས་དེ་འདྲ་ཡིན་པ་རེད། འོ་ད་དེ་དངོས་གནས་མི་འདྲ་རེད་ཤག། མུ་སྟེགས་པའི་གཞུང་གི་ནང་ལོགས་ནས་ཨ་ནི་ཉོན་མོངས་ཀྱི་རྣམ་གཞག་དང་གཙོ་བོ་འདོད་པའི་ཉོན་མོངས་གཙོ་བོ་ཕ་གི་ཨ་ནི་ཕ་གི་ག་སོགས་རེད་ད། ངོས་འཛིན་བྱས་ནས་ཨ་ནི་དཔེར་ན་གཅེར་བུ་པ་ལྟ་བུ་ཆ་བཞག་ན་དངོས་གནས་དྲང་གནས་ད་ཧ་ལས་པའི་ད་རེད་པའི་འདོད་ཆུང་ཆོག་ཤེས། ཧ་ལམ་པའི་སྦྱངས་པ་ཡོན་ཏན་12ཀྱི་བཟོ་འདྲ་ཅིག་སྒང་ལ་གནས་ཀྱི་འདུག་ག། སངས་རྒྱས་ཀྱི་ཆོས་ངོ་མ་དེ་སྐྱེས་བུ་ཆུང་འབྲིང་གཉིས་ཀའི་ཆོས་དེ་མ་ཡིན་ཅིང་། གཙོ་བོ་དེ་ནི་བདེན་བཞི་ལས་བརྩམས་པའི་ཆོས་ཚུལ་གསུངས་པ་དེ་ནི་སངས་རྒྱས་ཀྱི་ཆོས་ངོ་མ་དང་ཐུན་མོང་མ་ཡིན་པ་ཞིག་ཡིན་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་གནང་སོང་། སངས་རྒྱས་པའི་ཆོས་ཚུལ་ངོ་མ་དེ་ཨ་ནི་ནད་ཀྱི་རྒྱུ་ནི་ག་དང་ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེ་གནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ། ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ་ཞེས་གསུངས་པ་ནང་བཞིན་གྱི་ད་འོ། བདེན་བཞི་ལས་བརྩམས་པའི་ད་ཆོས་ཚུལ་གསུངས་བཞག་ད་དེ་སང་ད་སངས་རྒྱས་པའི་ཆོས་ངོ་མ་རེད་དེ་ཆགས་བསྡད་ཀྱི་ཡོད་རེད། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལུང་འདྲེན་གྱིས། བདེན་བཞི་དེ་ནི་ཐེག་པ་ཆེ་ཆུང་གང་གི་སྐབས་སུའང་ངོ་སྤྲོད་གནང་ཡས་དང་སྒོམ་བྱའི་གནད་དོན་གཙོ་བོ་ཞིག་ཡིན་པའི་བཀའ་སློབ་འདི་ལྟར་ཕེབས་གནང་སོང་། རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོའི་ཨ་ནི་སྐྱེས་བུ་འབྲིང་གི་ཁ་ཐུག་དེ། དེ་ལྟར་ན་ད་ངས་ཚིག་ཇི་མ་ཇི་བཞིན་དུ་འགྲོ་གི་མི་འདུག་སྟེ། དེ་ལྟར་ན་ཨ་ནི་བདེན་བཞི་ནི་ཨ་ནི་ཐེག་པ་ཆེ་ཆུང་གང་གི་སྐབས་ལ་ཡིན་ན་ཡང་ད་ཕ་གི་ངོ་སྤྲོད་གནང་ཡག་པའི་གཙོ་བོ་བྱས་བྱས་སྒོམ་བྱ་གཙོ་བོ་ཆགས་བྱས་འདུག་ས་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་འཁོར་བ་འཇུག་ལྡོག་གི་རིམ་པ་དཔེ་གསལ་བར་སྟོན་བསྡད་མཁན་ཅིག་གིས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སློབ་མ་བཀྲི་བའི་རིམ་པ་ཡང་ཚུལ་དེ་ལྟར་དུ་བྱ་ལ་ཟེར་ནས། ཡང་སངས་རྒྱས་ཚད་མའི་སྐྱེས་བུ་ཡིན་པར་སྒྲུབ་བྱེད་གཙོ་བོ་དེ་ནི་ངེས་ལེགས་ཐོབ་པ་ལ་གེགས་བྱེད་མཁན་གྱི་ཉོན་མོངས་པའི་རྣམ་གཞག་དེ་ལ་གཉེན་པོ་བདག་མེད་པར་ལྟ་བ་དང་སངས་རྒྱས་ཀྱི་ཆོས་རིགས་པའི་ལམ་ནས་འགྲེལ་བཤད་རྒྱབ་རྒྱུ་ཡོད་མཁན་དང་ངེས་པ་རྙེད་རྒྱུ་ཡོད་མཁན། དེ་བཞིན་དངོས་པོའི་གནས་ཚུལ་ལ་ཡང་བདེན་འཛིན་དང་གཅེས་འཛིན་གཉིས་ལ་འགུལ་སྐྱོད་ཐེབས་ཐུབ་མཁན་ཞིག་ཆགས་ཡོད་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་གནང་མཛད་སོང་། ཐུན་མོང་མ་ཡིན་པ་ཆགས་བསྡད་ཀྱི་ཡོད་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས་ད་ བོད་ཀྱི་སངས་རྒྱས་ཚད་མའི་སྐྱེས་བུ་ཡིན་པ་སྒྲུབ་ཡག་གི་སྒྲུབ་བྱེད་རུ་ཡང་བཀོད་ཡོང་དུས་ཙང་ནས་ཨ་ནི་ཐ་མ་རུ་དེ་ཐ་མ་ཟེར་ནས་མི་འདུག་རྩ་བ་ཐུག་ས་རུ་དེ་བླང་དང་དོར་བྱའི་དེ་ཉིད་ནི། ཐམས་ཅད་རི་ག་ས་རབ་ཏུ་བསྟན་པ་ཡིས། ཨ་ནི་གཙོ་བོའི་དོན་ལ་མི་བསླུའི་ཕྱིར། གཞན་ལ་རྗེས་སུ་དཔག་པ་ཡིན་ཞེས་གསུངས་བཞག་གི་འདུག་བ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་གི་རྒྱུན་ལས་ཚོགས་འདུ་གི་སྟེང་བོད་རང་སྐྱོང་ལྗོངས་ཟེར་བ་གི་འགོ་ཁྲིད་བྱམས་པ་ཕུན་ཚོགས་ཀྱིས་རྒྱ་མི་རིགས་ཚོ་གྲངས་ཉུང་མི་རིགས་ལ་དབྱེ་འབྱེད་བྱེད་ཀྱི་ཡོད་པ་དེ་གིས་སྤྱི་ཚོགས་ལ་བརྡབ་གསིག་གཏོང་གི་ཡོད་སྐོར་བརྗོད་འདུག་ཟླ་འདི་གི་ཕྱི་ཚེས་21ཉིན་ནས་བཟུང་རྒྱ་ནག་རྒྱལ་ཡོངས་དམངས་ཆེན་སྐབས་12ཀྱི་རྒྱུན་ལས་ཨུ་ཡོན་ལྷན་ཁང་གི་གྲོས་ཚོགས་ཐེངས་11པ་ཟེར་བ་དེ་པེ་ཅིན་མི་དམངས་ཚོགས་ཁང་ཆེན་མོ་གི་ནང་ཚོགས་འགོ་བཙུགས་ཡོད་ཅིང་། དེ་གི་སྟེང་ཕྱི་ཚེས་22ཉིན་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་གི་རྒྱུན་ལས་ཚོགས་གཞོན་བྱམས་པ་ཕུན་ཚོགས་ཀྱིས་རྒྱ་ནག་ནང་ཁུལ་གྱི་རྒྱ་མི་རིགས་ཚོ་གྲངས་ཉུང་མི་རིགས་ལ་ཁྱད་གསོད་བྱེད་པའི་གནད་དོན་འབྱུང་བཞིན་ཡོད་པ་སྐྱོན་བརྗོད་བྱས་ཡོད་འདུག་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ཁང་གིས་གནས་ཚུལ་སྤེལ་བ་གི་ནང་། བྱམས་པ་ཕུན་ཚོགས་ཀྱིས་བོད་ཁུལ་གྱི་བཅིངས་འགྲོལ་གྱི་ལྟེ་བ་དང་མཐའ་མཚམས་བདེ་འཇགས་ཞིབ་བཤེར་བྱ་ཆེད། མགྲོན་ཁང་སོགས་སུ་ཞབས་ཕྱི་གི་ལས་རིགས་གཉེར་མཁན་ཚོ་ནམ་རྒྱུན་གྲངས་ཉུང་མི་རིགས་ལ་དབྱེ་འབྱེད་ཀྱི་གནས་ཚུལ་འབྱུང་བཞིན་ཡོད། དེ་གིས་སྤྱི་ཚོགས་ལ་བརྡབ་གསིག་ཕོག་གི་ཡོད་པ་མ་ཟད། གྲངས་ཉུང་མི་རིགས་ས་ཁུལ་གྱི་རང་སྐྱོང་ཁྲིམས་ལུགས་ལ་རྒྱབ་འགལ་འགྲོ་བཞིན་ཡོད་སྟབས། ངེས་པར་དུ་ཡོ་བསྲང་བྱ་དགོས་སྐོར་བརྗོད་ཡོད་འདུག་རྒྱ་ནག་གཞུང་ནས་བོད་ནང་རང་ལུས་མེར་སྲེག་གཏོང་མཁན་ཚོ་གི་ནང་མི་ལ་སྡུག་སྦྱོང་གཏོང་གི་ཡོད་སྟབས། རང་ལུས་མེར་སྲེག་གཏོང་མཁན་ཉུང་དུ་འགྲོ་གི་ཡོད་པའི་གནས་ཚུལ་བློ་བཟང་གིས་སྙན་སྒྲོན་བྱ་གི་རེད། རྒྱ་ནག་གཞུང་ནས་བོད་ནང་གི་རང་ལུས་མེར་སྲེག་གཏོང་མཁན་ཚོ་ཡི་གི་ནང་མི་སྤུན་མཆེད་ཚོ་ལ་སྡུག་སྦྱོང་མནར་གཅོད་ཚད་མེད་གཏོང་གི་ཡོད་སྟབས། རང་ལུས་མེར་སྲེག་གཏོང་མཁན་དེ་ཉུང་དུ་འགྲོ་གི་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཧྥ་རན་སིའི་གསར་ལས་ཁང་གི་གནས་ཚུལ་སྤེལ་གསལ་ལྟར་ན། བོད་ཁྱོན་ཡོངས་སུ་ད་བར་རང་ལུས་མེར་སྲེག་བཏང་ནས་གི་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་རྒྱག་མཁན་གྱི་གྲངས་ཚད་དེ་140ལྷག་ཙམ་ཞིག་བྱུང་ཡོད་པ་དང་། དེའི་ནང་ནས་མང་ཆེ་བ་དེ་ཨ་མདོ་རྔ་པ་ཁུལ་ནས་ཡིན་པ་རེད་འདུག་འོན་ཀྱང་རྒྱ་ནག་གཞུང་ནས་རང་ལུས་མེར་སྲེག་གཏོང་མཁན་ཚོ་ལ་ནང་མི་སྤུན་མཆེད་ཚོ་གིས་རང་ལུས་མེར་སྲེག་གཏོང་དགོས་པའི་གི་སྐུལ་སློང་བྱེད་ཀྱི་ཡོད་ལུགས་ཀྱི་ཉེས་འཛུགས་འོག་ནང་མི་ཚོ་ལ་སྡུག་སྦྱོང་མནར་གཅོད་གཏོང་དང་གཏོང་བཞིན་ཡོད་སྟབས། ཉེ་ཆར་རང་ལུས་མེར་སྲེག་གཏོང་མཁན་གྱི་གྲངས་ཚད་དེ་ཉུང་དུ་འགྲོ་གི་ཡོད་ལུགས་འཁོད་ཡོད་པ་རེད། ཉེ་ཆར་ལོ་ན་20ཡིན་པའི་གི་དགེ་འདུན་པ་ཨ་གྲགས་ཞུ་བ་ཁོང་ནས་གོང་ས་ཏཱ་ལའི་བླ་མ་མཆོག་སྐུ་ཚེ་ཁྲི་ཕྲག་བརྟན་པར་ཤོག་ཟེར་བའི་གི་སྐད་འབོད་བྱེད་བཞིན་ངོ་རྒོལ་བྱས་སྟབས། རྒྱ་མིའི་ཉེན་རྟོག་པ་གིས་ཁོང་འཛིན་བཟུང་བྱས་ནས་གི་ད་ཆ་གར་སོང་ཆ་མེད་དུ་གྱུར་ཡོད་པའི་གི་གནས་ཚུལ་ཐོན་གི། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་སུ་དམ་དྲག་གི་སྲིད་བྱུས་དེ་བོད་རང་སྐྱོང་ལྗོངས་ཕྱི་ཕྱོགས་སུ་གཏོགས་པའི་བོད་རིགས་གནས་སྡོད་ས་གནས་གཞན་ཁག་ཏུ་གཅིག་མཚུངས་ཀྱི་ལག་བསྟར་བྱེད་བཞིན་པ་རེད་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཐོག་སྤེལ་བའི་གནས་ཚུལ་ནང་། ད་ལྟ་གི་གནས་སྐབས་སུ་བོད་རང་སྐྱོང་ལྗོངས་དུ་ཡོད་པའི་བོད་མི་ཚོ་ལ་ཕར་འགྲོ་ཚུར་འོང་གི་ཐོག་ལ་བཀག་སྡོམ་དང་། ལྷག་པར་དུ་ཕྱི་སྐྱོད་ལག་ཁྱེར་སྤྲད་རྒྱུ་ལ་དམ་དྲག་ཆེན་པོ་ཡོད་ནའང་། རང་སྐྱོང་ལྗོངས་ཕྱི་ཕྱོགས་སུ་ཡོད་པའི་བོད་རིགས་གནས་སྡོད་ས་གནས་གཞན་ཁག་ཏུ་སྲིད་ཇུས་གུ་ཡངས་དང་། ལྷག་པར་དུ་ཕྱི་སྐྱོད་ལག་ཁྱེར་ཐོག་ནས་ཕྱི་རྒྱལ་རྒྱལ་ཁབ་ཁག་ཏུ་འགྲོ་སྐྱོད་བྱེད་མཁན་གང་འཚམ་བྱུང་ཡོད་པ་རེད། འོན་ཀྱང་ཕྱི་ལོ་2006ལོ་ནས་རང་སྐྱོང་ལྗོངས་ནང་གི་དམ་དྲག་སྲིད་ཇུས་དེ་བོད་རང་སྐྱོང་ལྗོངས་ཕྱི་རོལ་གྱི་བོད་རིགས་གནས་སྡོད་ས་ཁུལ་གཞན་ཁག་ཏུ་གཅིག་མཚུངས་ཀྱི་དམ་དྲག་སྲིད་ཇུས་ལག་བསྟར་བྱ་འཆར་ཡོད་པར། རྒྱ་ནག་གི་བོད་ལྗོངས་བཞུགས་མོལ་ཚོགས་འདུ་ཐེངས་ལྔ་པ་དང་དྲུག་པ་བཅས་བརྒྱུད་ནས་ཤེས་རྟོགས་ཐུབ་ཀྱི་ཡོད་པ་རེད། རྒྱལ་སྤྱི་གི་ནང་པ་གི་ལྷན་ཚོགས་ཆེན་མོ་དེ་རྒྱ་གར་བྱང་ཤར་ཏི་རི་པུར་མངའ་སྡེ་གི་ཨ་ག་ཐ་ལ་སུ་ཚོགས་པའི་སྐོར་གཟིགས་པ་རྒྱ་མཚོ་གིས་ངོ་སྤྲོད་བྱེད་ཀྱི་རེད། དེ་གའི་ལ་དྭགས་བླ་མ་བློ་བཟང་ལགས་ཀྱིས་སྣེ་ཁྲིད་བྱས་པའི་རྒྱལ་སྤྱིའི་ནང་པ་རྣམས་མཐུན་སྒྲིལ་ཡོང་ཆེད་ལོ་གསུམ་ཙམ་གྱི་སྔོན་ནས་བཙུགས་པའི་ཚོགས་པ་དེའི་གོ་སྒྲིག་འོག་རྒྱ་གར་བྱང་ཤར་ཏི་རི་པུ་རི་མངའ་སྡེ་ཨ་གར་ཐ་ལ་སུ་ཟླ་འདི་གའི་ཕྱི་ཚེས་18ནས་བཟུང་ཕྱི་ཚེས་20བར། ཉིན་གྲངས་གསུམ་གྱི་རིང་དུ་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཐོག་རྒྱ་བལ་འབྲུག་གསུམ་དང་བང་ལ་དེ་ཤི། སིང་ག་པུར། ཐེ་ལན་ཌི་བཅས་ཁྱིམ་མཚེས་རྒྱལ་ཁབ་ཁག་12ཙམ་ནས་ཕེབས་པའི་ཚོགས་བཅར་བ་300ཡས་མས་ཤིག་འདུ་འཛོམས་ཡོད་ཐོག་གཙོ་བོ་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་། གནའ་བོའི་ཡུལ་སྲོལ་གོམས་གཤིས་རྣམས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་དགོས་པ། ནང་པའི་ལྟ་གྲུབ་འདི་ཡིས་འཛམ་གླིང་ཁྱོན་ཡོངས་སུ་ཞི་བདེ་སྤྲོད་ཐབས་ཀྱི་ཐབས་ལམ་ཡག་ཤོས་ཤིག་ལ་ངོས་འཛིན་བྱས་པའི་བརྗོད་གཞི་དེའི་ཐོག་བགྲོ་གླེང་དང་། མཁས་དབང་ཁག་གི་གཏམ་བཤད་སོགས་སྤེལ་ཡོད་པའི་སྐོར་ལ། ཚོགས་བཅར་བ་སྤ་རོ་འབྲི་གུང་བཀའ་བརྒྱུད་མཐོ་སློབ་ཁང་གི་མཁན་པོ་རབ་འབྲུག་ལགས་ཀྱིས་ཞིབ་པར་བརྗོད་དེ་འདི་གར་གསར་འགོད་པ་ལ་གནས་ཚུལ་དེའི་སྐོར་ལ་ངོ་སྤྲོད་བྱས་ལེ་ལ། ནང་པ་སངས་རྒྱས་པའི་གི་ད་གང་ལྟར་གྱི་ཆོས་དང་རིག་གཞུང་གནའ་བོ་གི་གསུང་རྒྱུན་མི་ཉམས་རྒྱུན་འཛིན་བྱེད་ཡ་དང་ད་དེ་འདྲ་གི་ཆེད་དུ་གཙོ་བོ་འདྲ་བོ་ཅིག་དམིགས་ནས་གོ་སྒྲིག་འདུག་སེ་ཞུས་པ་ཅིག་རེད་ཤག་དེ་བཞིན་ད་རེས་ཚོགས་ཆེན་འདི་ཡི་མཐུན་འགྱུར་རོགས་རམ་གནང་མཁན་ནི་རྒྱ་གར་དབུས་གཞུང་དང་ས་གནས་མངའ་སྡེ་བཅས་ནས་གནང་ཡོད། བལ་ཡུལ་གཞུང་གིས་ལྷོ་ཕྱོགས་མ་དེ་ཤི་མི་རིགས་ཚོ་གིས་བཏོན་བཞིན་པའི་དགོས་འདུན་གཙོ་བོ་ཁག་ཅིག་རྩ་ཁྲིམས་བསྒྱུར་བཅོས་ཀྱི་ལམ་ནས་སྒྲུབ་རྒྱུ་གི་འདུན་པ་བཏོན་བཞིན་པའི་སྐོར་ཐུབ་བསྟན་སངས་རྒྱས་ཀྱིས་སྙན་སྒྲོན་ཞུ་གི་རེད། བལ་ཡུལ་གཞུང་གིས་ཡུལ་དེའི་ལྷོ་ཕྱོགས་མ་དེ་ཤི་མི་རིགས་ཀྱིས་བཏོན་བཞིན་པའི་ཆབ་སྲིད་ཀྱི་དགོས་འདུན་གཙོ་ཆེ་བ་ཁག་ཅིག་རྩ་ཁྲིམས་བསྒྱུར་བཅོས་ཀྱི་ལམ་ནས་བསྒྲུབ་རྒྱུའི་འདུན་པ་སྟོན་བཞིན་ཡོད་པ་རེད། འདས་པའི་ཟླ་ཤས་ནང་བལ་ཡུལ་ལྷོ་ཕྱོགས་མ་དེ་ཤི་མི་རིགས་དང་ཁཱཐ་མན་ཌུར་ཡོད་པའི་བལ་པོའི་སྲིད་གཞུང་དབར་ཆབ་སྲིད་ཀྱི་འགལ་ཟླ་ཤུགས་ཆེ་བྱུང་ནས། མ་དེ་ཤི་མི་རིགས་ཀྱིས་གཞུང་ལ་ངོ་རྒོལ་བསྟུད་མར་བྱས་ཡོད་པ་རེད། འདས་པའི་བདུན་ཕྲག་གཅིག་ཙམ་ནས་ཕྱོགས་གཉིས་དབར་གྱི་ཆབ་སྲིད་ཀྱི་འགལ་ཟླ་སེལ་ཐུབ་རྒྱུའི་རེ་བ་ཆེ་རུ་འགྲོ་བཞིན་པ་གསར་འགྱུར་བརྒྱུད་ལམ་ཁག་ནས་བསྒྲགས་བཞིན་ཡོད་པ་རེད། ཁཱཐ་མན་ཌུར་ཡོད་པའི་བལ་པོའི་སྲིད་གཞུང་གིས་བར་ལམ་གསར་བཟོ་དང་གཏན་འབེབས་ཁྱབ་བསྒྲགས་བྱས་པའི་རྩ་ཁྲིམས་ལ་སླར་ཡང་སྣོན་འཕྲི་སྤོར་གཅོག་གི་བསྒྱུར་བཅོས་བཏང་ནས། མ་དེ་ཤི་མི་རིགས་ཀྱིས་བཏོན་བཞིན་པའི་དགོས་འདུན་གཙོ་ཆེ་བ་ཁག་ཅིག་བསྒྲུབ་རྒྱུའི་གུ་ཡངས་ཀྱི་བསམ་བློ་བཏང་བཞིན་ཡོད་པ་རེད། བལ་པོའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ཨན་ས་རི་མ་གར་གྱིས་ཟླ་བ་12པའི་ཚེས་22ཉིན་གསར་འགྱུར་བརྒྱུད་ལམ་ཁག་ལ་བཅར་འདྲི་དང་ལེན་གནང་སྐབས་ཁོང་གིས། अरू त सबै शिष्टाचार भेटघाट भएको हुनाले हाम्रो चाहिँ जनरल कुरा नै हो। उहाँले पनि यही संशोधन विधेयक བལ་ཡུལ་གཞུང་དང་མ་དེ་ཤི་མི་རིགས་ཀྱི་ཆབ་སྲིད་ཀྱི་དགོས་འདུན་འགལ་ཟླ་གྲོས་ཚོགས་བརྒྱུད་ནས་སེལ་ཐབས་གནང་བཞིན་པ་དང་། གྲོས་ཚོགས་ཀྱི་ལས་རིམ་བརྒྱུད་ནས་གང་མྱུར་སེལ་ཐུབ་རྒྱུའི་ཐུགས་རེ་བཅངས་བཞིན་ཡོད་ཞེས་དང་། དེ་བཞིན་བལ་ཡུལ་དུ་ཡོད་པའི་རྒྱ་གར་གཞུང་ཚབ་ཆེན་མོ་དང་ལྷན་གྲོས་གླེང་བྱུང་བཞིན་ཡོད་སྐོར་བརྗོད་འདུག་མ་དེ་ཤི་མི་རིགས་ཀྱིས་མ་དེ་ཤིའི་ས་ཁུལ་རྫོང་ཁག་མ་དེ་ཤི་རང་སྐྱོང་མངའ་སྡེའི་ནང་ཚུད་དགོས་པ་དང་། མི་འབོར་ལ་གཞིགས་པའི་འཐུས་མིའི་འོས་འདེམས་བྱེད་དགོས་པའི་ལམ་ལུགས་དང་། དེ་བཞིན་བལ་པོའི་མི་སེར་ལ་མི་སེར་དབྱེ་འབྱེད་མེད་པའི་མི་སེར་ལག་འཁྱེར་ཐོབ་དགོས་པ་སོགས་དགོས་འདུན་བཅུ་གྲངས་ཤིག་འདོན་བཞིན་ཡོད་པ་དང་། དེ་དག་ནས་གཙོ་ཆེ་བ་ཁག་ཅིག་བལ་པོའི་སྲིད་གཞུང་གིས་བསྒྲུབ་རྒྱུའི་བཟང་ཕྱོགས་རྣམ་འགྱུར་སྟོན་བཞིན་ཡོད་པ་རེད། ཉེ་བའི་ཆར་བལ་ཡུལ་ནང་སྲིད་བློན་ཆེན་དང་ཕྱི་འབྲེལ་བློན་ཆེན་གཅིག་ལྕོགས་ཀ་མལ་ཐ་པ་ཡིས་རྒྱ་གར་དུ་ཐེངས་གཉིས་ཕྱོགས་བསྐྱོད་གཟིགས་སྐོར་ཕེབས་ཏེ། རྒྱ་གར་གྱི་ཕྱི་སྲིད་བློན་ཆེན་དང་བདེ་སྲུང་སློབ་སྟོན་པ་གཙོས་པའི་དབུ་ཁྲིད་རྣམས་དང་གྲོས་བསྡུར་གནང་ཡོད་པ་དང་། དེ་བཞིན་བལ་ཡུལ་གྱི་མ་དེ་ཤི་མི་རིགས་ཀྱི་ཆབ་སྲིད་ཚོགས་པ་ཆེ་ཁག་བཞི་ཡི་འགོ་ཁྲིད་ཚོས་ཀྱང་རྒྱ་གར་རྒྱལ་ས་ལྡི་ལི་གསར་པར་བདུན་གཅིག་ཙམ་གྱི་ཕྱོགས་བསྐྱོད་རིང་། རྒྱ་གར་གྱི་དབུ་ཁྲིད་རྣམས་དང་གྲོས་མོལ་བྱས་པ་བརྒྱུད་ནས། ད་ལྟ་བལ་ཡུལ་གྱི་ནང་སྲིད་རྙོག་དྲ་སེལ་རྒྱུར་བཟང་ཕྱོགས་ཀྱི་འགྱུར་བ་འགྲོ་བཞིན་ཡོད་པ་རེད། བལ་ཡུལ་ལྷོ་ཕྱོགས་མ་དེ་ཤི་མི་རིགས་དང་ཀཏ་མན་ཌུ་སྲིད་གཞུང་དབར་གྱི་ཆབ་སྲིད་ཀྱི་འགལ་ཟླ་ཞི་རྒྱུར་བཟང་ཕྱོགས་ཀྱི་ལམ་སུ་འགྲོ་བཞིན་པ་དེར་རྒྱ་གར་གཞུང་གིས་བསྔགས་བརྗོད་གནང་བཞིན་ཡོད་པ་རེད་འདུག प्रमुख राजनीतिक दलहरूले जसलाई भारतले पनि आंशिक रूपमा स्वागत गरिदिएको छ। त्यसपछि आन्दोलनरत पक्ष अब अघि बढ्नको लागि གལ་ཏེ་མ་དེ་ཤི་མི་རིགས་དང་ཀཏ་མན་ཌུར་ཡོད་པའི་སྲིད་གཞུང་དབར་གྱི་ཆབ་སྲིད་ཀྱི་འགལ་ཟླ་སེལ་མ་ཐུབ་པར་ཡུན་རིང་ཙམ་ནར་འགྱངས་ཕྱིན་ཚེ། ནམ་ཞིག་ད་ལྟའི་བལ་ཡུལ་སྲིད་གཞུང་འདི་ཡང་མགོ་རྟིང་ལོག་སྲིད་པའི་ཉེན་ཁ་ཡོད་པ་རེད། དེ་ཡང་འདས་པའི་བདུན་ཕྲག་ནང་བལ་ཡུལ་ལྷོ་ཕྱོགས་མ་དེ་ཤི་མི་རིགས་ཀྱི་འགོ་ཁྲིད་གཙོ་གྲས་ཨུ་པེན་དར་ཡ་དེབ་ཀྱིས་རྒྱལ་ས་ཀཏ་མན་ཌུར་འབྲེལ་ཡོད་གླེང་ཕྱོགས་ཐོག་མ་དེ་བཟོས་སོང་། འདས་པའི་ཟླ་ཤས་ནང་བལ་ཡུལ་གྱི་ནང་སྲིད་རྙོག་དྲས་རྐྱེན་པས། བལ་པོའི་སྲིད་གཞུང་དང་རྒྱ་ནག་སྲིད་གཞུང་དབར་ལ་ཆབ་སྲིད་དང་ཚོང་འབྲེལ་གྱི་འབྲེལ་བ་ཟབ་ཏུ་གཏོང་རྒྱུའི་གོ་སྐབས་ཆེས་བཟང་པོ་ཞིག་བྱུང་ཡོད་པ་རེད། འོན་ཀྱང་ད་ལྟའི་བལ་ཡུལ་ནང་གི་ཁ་ཚ་དགོས་གཏུགས་ཀྱི་ཆབ་སྲིད་དང་དཔལ་འབྱོར་གྱི་དཀའ་ངལ་སེལ་རྒྱུར་རྒྱ་གར་སྲིད་གཞུང་དང་འབྲེལ་གཏུག་དང་འབྲེལ་མོལ་མ་བྱས་པར་ཐབས་ལམ་མེད་པ་ལྟ་བུར་གྱུར་ཡོད་པ་རེད་འདུག། རྒྱ་ནག་གི་རྩོམ་པ་པོ་གྲགས་ཅན་ཝང་ལི་ཞུང་རེས་གཟའ་སྤེན་པ་ཉིན་ཉི་ཧོང་དུ་སྐྱེས་པའི་རྒྱ་ནག་གི་རྒྱལ་ས་པེ་ཅིང་གི་རྒྱལ་སྤྱི་གི་གནམ་ཐང་ནས་བཀག་སྡོམ་བྱས་ནས་འགྲོ་མ་ཐུབ་པ་བྱུང་འདུག། བོད་རིགས་རྩོམ་པ་པོ་འོད་ཟེར་ལགས་ཀྱི་བཟའ་ཟླ་ལོ་ན་60སོན་པའི་ཝང་ལི་ཞུང་ཁོང་རྒྱ་ནག་གཞུང་གིས་ཕྱི་སྐྱོད་བཀག་སྡོམ་དགོས་དོན་ནི་ཁོང་གིས་ཕྱི་ཕྱོགས་སུ་རྒྱལ་ཁབ་བདེ་འཇགས་ལ་གནོད་སྐྱོན་གཏོང་རྒྱུ་དོགས་ཞེས་པའི་རྒྱུ་མཚན་བཤད་འདུག། འདི་ག་རླུང་འཕྲིན་ཁང་གིས་ཝང་ལི་ཞུང་ལ་འབྲེལ་མཐུད་བཅར་འདྲིའི་སྐབས་སུ་གནས་ཚུལ་དེ་བརྒྱུད་ལམ་ཁག་ནང་ཐོན་ཚར་ཡོད་པ་རེད། གནས་ཚུལ་དེ་གང་རེད་དེ་གི་སྐོར་ལ་བརྒྱུད་ལམ་ལ་མི་བཤད་རྒྱུ་ཁས་ལེན་བྱས་པ་ཡིན་ཞེས་བརྗོད་འདུག། རྒྱ་ནག་གི་རྒྱལ་ཁབ་བདེ་འཇགས་ལ་གནོད་ཟེར་བ་དེ་གནད་དོན་ཚང་མ་ལ་ཁྱབ་ཀྱི་བེད་སྤྱོད་གཏོང་བཞིན་ཡོད་ཅེས་བརྗོད་འདུག། ཝང་ལི་ཞུང་དེ་སྔ་ཁོང་ཨ་རི་གཙོས་པའི་ཕྱི་རྒྱལ་དུ་ཕེབས་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་མཇལ་འཕྲད་ཀྱང་གནང་མྱོང་ཡོད་པ་རེད། ད་ཐེངས་རྒྱ་ནག་གཞུང་གིས་ཕྱི་ཕྱོགས་བཅས་ཀྱི་བཀག་སྡོམ་བྱས་པའི་ཁོངས་ནས་ཝང་ལི་ཞུང་ཁོང་ཡང་ཚུད་པ་དང་པོ་རེད་ཅེས་རྒྱ་ནག་གི་ཐོབ་ཐང་དོན་གཉེར་བ་ཧུའུ་ཅཱ་གིས་བརྗོད་འདུག། དཔྱད་གླེང་གི་ལེ་ཚན་ནང་། ཆང་ས་དྲ་རྒྱ་གི་རྩོམ་སྒྲིག་པ་ཨ་རིག་འཇིགས་མེད་ལགས་དང་མཉམ་ཆང་ས་དྲ་རྒྱ་གི་དགོས་དམིགས་དང་བོད་མི་གི་སྤྱི་ཚོགས་ནང་དོ་སྣང་སྐོར་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་གྱིས་གླེང་མོལ་མཛད་པ་གསན་རོགས་ཞུ། དུས་རབས་21པ་བརྡ་འཕྲིན་གྱི་དུས་རབས་འདི་ལ་དྲ་བ་ནི་ཆེས་དར་ཁྱབ་ཆེ་བ་དང་སྟབས་བདེ་རང་བཞིན། དངུལ་དང་དུས་ཚོད་གྲོན་ཆུང་ཐུབ་པ། པར་རིས་དང་གནས་ཚུལ་སྐད་ཅིག་ཉིད་དུ་འཛམ་གླིང་ཤར་ནུབ་ཏུ་སྐྱེལ་ཐུབ་པ། གནམ་གྲུ་དང་མེ་འཁོར་རླངས་འཁོར་སོགས་ཀྱི་འཛིན་བྱང་སོགས་དང་ཡང་ན་ལས་ཀ་འཚོལ་བཞིན་པ། ཅ་དངོས་ཉོ་སྒྲུབ་ལ་སོགས་པ་དྲ་ཐོག་ཏུ་རང་ཁྱིམ་ནས་ཁྱབ་བསྒྲགས་དང་མངགས་ཉོ་ཐུབ་པ་སོགས་ཁྱད་ཆོས་དུ་མ་ལྡན་པ་ཞིག་ཡོད། དེར་བརྟེན་རྒྱལ་སྤྱིའི་གཞུང་དང་ཚོགས་པ་སྒེར་སོགས་ཀྱིས་དྲ་རྒྱ་ཡི་བརྒྱུད་ལམ་ནས་ལས་དོན་མང་དག་ཞིག་སྒྲུབ་ཐུབ་ཀྱི་ཡོད་པ་རེད་ལ། ཐ་ན་གཉེན་སྒྲིག་གི་དྲ་རྒྱ་ཡང་མང་པོ་ཞིག་ཡོད་པ་རེད། བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་ལེ་ཚན་འདིའི་ནང་ལ་རྩོམ་པ་པོ་དང་ཆང་ས་དྲ་རྒྱ་ཡི་རྩོམ་སྒྲིག་པ་ཨ་རིག་འགྱུར་མེད་ལགས་དང་མཉམ། ཁོང་གིས་གཙོ་གཉེར་བྱས་པའི་གི་ཆང་ས་དྲ་རྒྱ་ཡི་དགོས་དམིགས་དང་བོད་མིའི་སྤྱི་ཚོགས་ནང་ལ་དོ་སྣང་ཇི་ཙམ་སླེབས་མིན་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། དེ་རིང་འདིར་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་དང་པོ་འདི་ང་ཚོའི་བོད་པའི་སྤྱི་ཚོགས་འདི་ཕལ་ཆེར་ད་རྙིང་ཞེན་ཅན་གྱི་སྤྱི་ཚོགས་ཅིག་རེད་ཟེར་ན་མ་འགྲིག་པ་ཡོད་རྒྱུ་མ་རེད། ཆང་ས་ཟེར་དུས་མིའི་མི་ཚེ་ནང་ལོགས་ལ་ད་ཅིག་གནད་འགག་ཆེ་ཤོས་ཅིག་དང་། ད་ཆང་ས་དེ་ཚོ་མང་ཆེ་བ་ཅིག་ཕ་མའི་གི་བཀོད་སྒྲིག་གི་དེ་འདྲའི་གི་ནང་ལ་ལམ་སྲོལ་དེ་འདྲའི་འགྲོ་བསྡད་ཡ་ཅིག་ཡོད་རེད། ཁྱེད་ཀྱིས་ཆང་ས་གི་དྲ་རྒྱ་དེ་འདྲ་ཅིག་གཉེར་ཡ་དང་ཐོག་མར་སྒོ་འབྱེད་བྱེད་ཡ་གི་བློ་སྐྱེད་དེ་ག་འདྲ་སེ་སླེབས་རེད། དེ་སྔོན་ལ་ཅིག་གསུང་རོགས་བྱེད་དང་། ལགས་སོ། ད་ཐོག་དང་པོ་ང་ད་ལྟ་འདི་བོད་ཀྱི་དུས་བབ་ནང་ལ་ལས་ཀ་བྱས། ཨ་ནི་2011ལ་ང་དུས་བབ་ནང་ནས་མར་ཐོན་པ་རེད། ད་མར་ཐོན་ནས་སྐབས་སུ་རང་གང་ལ་ལས་ཀ་མེད་ནས་བསྡད་པའི་སྐབས་ཐོག་དེ་ལ། ཨ་ནི་གཅིག་ནི་ད་སོ་སོ་ནམ་རྒྱུན་བོད་ཡིག་ལ་དེ་དོ་སྣང་ཡོད་རྒྱུ་དེ་འདྲ་ཅིག་རེད། ཨ་ནི་གཅིག་བོད་ཡིག་སྒང་ལ་བསམ་བློ་ཅིག་བཏང་། ཡང་གཉིས་ཆ་ནས་སྐབས་དེ་དུས་ངས་ཅིག་དྲ་ཚིགས་མང་པོ་ཅིག་སྔོག་ཡོང་དུས། ད་ལྟ་ང་ཚོ་བོད་ཀྱི་སྐད་ཡིག་སྒང་ལ་ཡང་ཅིག་མ་འདང་བ་གི་དེ་འདྲ་ཕྱོགས་མང་པོ་ཅིག་མཐོང་ཡོང་དུས། ཨ་ནི་ཅིག་བོད་ཀྱི་ཨ་ནི་སྐད་ཡིག་འདིའི་སྒང་ལ་ཨ་ནི་ཅིག་ཆང་ས་དྲ་ཚིགས་ལ་ནི་འདི་འདྲའི་དྲ་ཚིགས་ཅིག་གསར་གཏོད་བྱེད་ཐུབ་པ་ཡིན་པ་ན། གཅིག་ནི་ད་ལྟ་ང་ཚོའི་སྐད་ཡིག་ལ་ཨ་ནི་ཕན་ཅིག་ཐོགས་ཀྱི་རེད། སྐད་ཡིག་ཁོ་ཅིག་ཀློག་མཁན་ཚང་མ་ད་ཅིག་ནམ་རྒྱུན་ཆབ་སྲིད་དང་ཆོས་ལུགས་དང་འདི་འདྲ་ལ་དགའ་མཁན་མ་རེད། ད་ཀློག་མཁན་ནང་ལ་ཡང་ཁོ་ཀློག་མཁན་ལ་སོ་སོའི་དགའ་མོས་ལ་དཔག་པའི་ཡང་འདྲ་མི་འདྲ་ཡོད་རེད། དེ་གཅིག་ནི་སྐད་ཡིག་ལ་ཕན་ཅིག་ཐོགས་ཀྱི་རེད། གཉིས་ཆ་ནས་ང་ཚོའི་ད་ལྟ་གི་བོད་ཕྱི་ལོགས་ཀྱི་གནས་སྟངས་དེ་ལ་མཚོན་པ་ཡིན་ན། ཨ་ནི་ཅིག་བོད་པ་ཧ་ཅང་ཉུང་ཉུང་རེད། དེ་ཉུང་ཉུང་དེ་ལྷག་པར་དུ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་ལ་ཁ་འཐོར་ནས་བསྡད་བསྡད་ཡོད་རེད་བ། འོ་དེ་གཅིག་ནས་ཨ་ནི་ཅིག་བོད་པ་གཅིག་དང་གཉིས་ཅིག་ཚུར་ཨ་ནི་ཅིག་ཕན་ཚུན་ནང་ཁུལ་ལ་ཅིག་གཉེན་སྒྲིག་གི་ཟམ་པ་དུ་མ་སོང་ན་ཅིག་བཟོ་ཐུབ་པ་ཡིན་ན། ང་ཚོ་ལ་ཨ་ནི་ཅིག་སོ་སོའི་མ་འོངས་པའི་ཅིག་མི་རབས་དེ་ཅིག་མི་རིགས་གཙང་མ་ཅིག་དང་ཁེ་གཙང་ཅིག་ཡོང་ཡ་ལ་ཕན་ཐོགས་ཀྱི་རེད་བསམ་ནས། ཨ་ནི་འདི་འདྲའི་བསམ་བློ་གཉིས་ཀྱི་སྒང་ནས་ཨ་ནི་དང་པོ་ངས་དྲ་ཚིགས་དེ་བཟོ་ཡ་བསམ་བློ་འཁོར་རེད། ལགས་སོ། ད་ད་ལྟ་དྲ་རྒྱ་དེ་འདྲ་ཅིག་སྒོ་ཕྱེ་བ་ཙམ་གྱིས་ཕལ་ཆེར་འགྲིག་གི་ཡོད་རྒྱུ་མ་རེད། ད་ཅིག་ཁོ་ཚགས་ཚུད་པོ་དང་དེ་ལམ་ལྷོང་དང་ཨ་ནི་འབྲས་བུ་ཐོན་ཐུབ་ཡ་གི་དེ་འདྲ་ཅིག་དགོས་ཀྱི་ཡོད་རྒྱུ་རེད། དེ་འདྲ་བྱས་ཡོང་དུས་ཁྱེད་ཀྱི་དྲ་རྒྱ་དེ་ངེད་ཀྱི་ཁ་སང་རང་ཅིག་ལྟ་རྒྱུ་བྱུང་། དེ་ནང་ཅིག་ཡང་ཅིག་བརྗོད་གཞི་དེ་འདྲའི་སྙིང་རྗེ་པོ་དེ་འདྲ་འདུག་སྔོན་ལ་བརྗོད་གཞི་ག་རེ་ག་རེ་ཡོད་རེད། དྲ་ཚིགས་འདི་ནང་ལོགས་ལ་སླེབས་པ་ཡི་རྗེས་ལ་ཨ་ནི་ག་རེ་གཙོ་བོ་ག་རེ་ག་རེ་ཡོད་རེད་ཅེས་གསུངས་དང་། རེད། ད་དང་པོ་དང་པོ་ང་ཚོའི་དྲ་ཚིགས་གསར་བཟོས་ཡོང་དུས་རྩ་བའི་ཆ་ནས་ང་ཚོས་ད་ལྟ་བར་དུ་བཟོ་བཅོས་ཆེན་པོ་ཅིག་གི་ཐེངས་མ་བཞི་བརྒྱབ་ཚར་རེད། ད་ཕལ་ཆེར་ལོ་རེ་ལ་བཟོ་བཅོས་ཆེན་པོ་རེ་རེ་བརྒྱབ་བཞག་རེད་ལབ་ན་མ་འགྲིག་ག་ཡོད་མ་རེད། ད་ང་ཚོས་དང་པོ་ཅིག་སོ་སོ་ཡིན་ནའི་ཉམས་མྱོང་ཞེ་པོ་མེད་པ་བྱས། ཨ་ནི་ལྷག་པར་དུ་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ཅིག་དྲ་ཚིགས་གཞན་པ་དེ་འདྲ་ཅིག་དཔེ་མཚོན་དུ་མ་སོང་ན་ལྟ་ས་མེད་པ་བྱས། དེ་ནས་སོ་སོ་དེའི་སྒང་ལ་ཆེད་ལས་སློབ་སྦྱོང་ཐོན་བཞག་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ད་སོ་སོ་ཅིག་དགའ་སྣང་ཅིག་དང་ཨ་ནི་ཅིག་འགན་འཁྲི་ཅིག་གི་སྒང་ནས་སོ་སོས་ད་ལྟ་བར་དུ་ད་ཅིག་ལས་ཀ་འདྲ་བོ་བྱས་ནས་ཡོང་བ་རེད་བ། འོ་དེ་བྱེད་དུས་ཉམས་མྱོང་མ་འདང་དུས་ཨ་ནི་དང་པོ་དུ་བ་ལ་ནང་ལ་ཅིག་རྩོམ་རིག་གི་རིགས་དེ་དེ་ཤུགས་ཆེན་པོ་ཡོད་རེད། ག་རེ་བྱས་ལབ་ན་ད་ཅིག་གཙོ་བོ་ད་ངས་ད་གིན་སྒང་ནས་ཞུ་རྒྱུ་དེ་རེད། སྐད་ཡིག་ལ་དམིགས་འབེན་ཆེན་པོ་ཅིག་བཟུང་འདུག་རྩོམ་རིག་ཤུགས་ཆེན་པོ་ཅིག་ཡོད་རེད། ཡིན་ནའི་ག་ལེ་ག་ལེ་ཨ་ནི་རྩོམ་རིག་དེ་མར་དེ་ཉུང་རུ་བཏང་། ཨ་ནི་དམིགས་བསལ་ལེ་ཚན་མང་པོ་ཅིག་ཡར་བཅུག་ཡོད་རེད། ད་དཔེ་བཞག་ན་གཉེན་སྒྲིག་གི་སྐོར་ཟེར་ཡ་འདྲ་བོ་དང་། གཉེན་སྒྲིག་ནང་ལོགས་སྡེ་ཚན་གཅིག་པུའི་ནང་ལོགས་ལ་ཡང་ཨ་ནི་བཟའ་ཚང་གཉེན་སྒྲིག་རང་བྱས། ཨ་ནི་བཟའ་ཚང་གི་ཡང་ཅིག་རྙོག་གླེང་བྱུང་བ་ཡིན་ན་ཨ་ནི་དེ་ལ་ལམ་སྟོན་ཞུ་ས་ཡོད་རྒྱུ་དེ་འདྲ་བྱས། ཨ་ནི་བཟའ་ཚང་ཁ་ཁ་འགྲོ་གི་ཡོད་པ་ཡིན་ན་བཟའ་ཚང་ཁ་ཁ་འགྲོ་ཡ་གི་རྒྱུ་མཚན་དེ་རྩད་གཅོད་བྱས་དེ་འདྲ་འདྲ་བོ་བྱས། ཨ་ནི་ཅིག་འཕྲོད་བསྟེན་ཡིན་ན་རེད། ད་བུད་མེད་ཀྱི་འཕྲོད་བསྟེན་ཤུགས་ཆེན་པོ་ཡོད་རེད། ཨ་ནི་སྤུ་གུ་གི་བདེ་ཐང་ཤུགས་ཆེན་པོ་ཡོད་རེད། ད་ངོ་མ་འདྲ་བོ་ཡིན་ན་ང་ཚོ་དེའི་ནང་ལ་རྩེད་རིགས་ཀྱི་ལེ་ཚན་ཅིག་བཞག་ཡོད་རེད། རྩེད་རིགས་ཀྱི་ལེ་ཚན་དེ་བཞག་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན། ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་ཅིག་རྩེད་རིགས་ཀྱི་སྒང་ལ་དྲ་ཚིགས་ཡོད་པ་དང་དེ་འདྲ་མི་འདུག་ཡིན་ན་ཡང་གཞོན་སྐྱེས་མང་པོ་ཅིག་རྩེད་རིགས་ལ་ཧ་ཅང་དགའ་བོ་འདུག་དེ་ལྟ་ང་ངོ་མ་སྦེ་ལ་ཀོ་པི་དེ་བ་ལས་ཀ་བྱས་བསྡད་དུས་ཨ་ནི་ཅིག་སྐུ་ཞབས་ཆུང་ཆུང་དེ་ཚོ་ཡོང་ནས་ཚགས་པར་དང་དེ་འདྲའི་སྒང་ནས་ཅིག་རྩེད་མོ་རྩེ་མཁན་གྱི་མི་དེ་ཚོའི་པར་དང་དེ་འདྲ་མཐོང་དུས་དེ་ལྐོག་འགྲོ་ནས་དེ་ཅིག་ཡོང་དུས་ཨ་ནི་ཅིག་རྩེད་རིགས་ལེ་ཚན་བཞག་ལ་སོགས་པ་ངོ་མ་ལེ་ཚན་མང་པོ་ཅིག་ཡོད་རེད། ད་ཡིན་ནའི་ད་ལྟའི་ཆ་ལ་འགྱུར་བ་མང་པོ་ཅིག་དེ་ནི་ད་དེང་སང་ལེ་ཚན་ཏོག་ཙམ་ཉུང་རུ་འགྲོ་ཡོད་རེད། ད་ད་ལྟ་དེ་ཁྱེད་ཀྱི་ཆང་ས་དྲ་རྒྱ་དེ་གི་དམིགས་བསལ་ཁྱད་ཆོས་འདྲ་བོ་དེ་སྤྱིར་བཏང་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་མང་ཆེ་བ་ཅིག་ཆོས་ཕྱོགས་དང་ཆབ་སྲིད་ སྲིད་དང་ཨ་ནི་ཚོང་ལས་དང་དེ་འདྲའི་གི་ད་ཅིག་ཚོགས་པ་ཁག་གི་སོ་སོ་གི་ད་ལྟ་གནས་ཚུལ་བརྒྱུད་སྤེལ་བྱས་དེ་འདྲའི་སྐོར་རེད་འདོད་ཁྱེད་ཀྱི་ད་ཅིག་སྤྱི་ཚོགས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་རང་ཆང་ས་གི་ཐོག་ལ་རང་ད་ཅིག་དམིགས་སུ་བཀར་ནས་དེ་འདྲ་ཅིག་རེད་འདོད། ཁྱེད་ཀྱི་ད་ལྟ་ཅིག་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཔེ་ལྟ་རྒྱུ་ཡོད་ཀྱི་མ་རེད་དེ། ཡིན་ནའི་རྒྱ་གར་རེད། ཨ་མི་རི་ཀ་རེད། དེ་ཚོ་ནང་ལོགས་ལ་ཅིག་ཆང་ས་གི་དྲ་ཚིགས་དེ་ཚོ་དཔེ་མང་པོ་ཡོད་པ་མ་ཟད། དེ་ཚོ་དཔེ་མི་སྲིད་ཀྱི་རྒྱུགས་ཆེ་པོ་དང་ཁོང་ཚོ་གི་ཐོ་འགོད་བྱེད་མཁན་དེ་ཚོ་ལ་པེ་ཤག་ལེན་བྱས་ནས་དེ་འདྲའི་གི་ཚགས་ཚུད་པོ་ཞེ་པོ་དེ་འདྲ་ཡོང་གི་ཡོད་རེད། ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁྱེད་ཀྱི་ཆང་ས་དྲ་རྒྱ་ཐོག་ལ་དོ་སྣང་དེ་ག་འདྲ་ཡོང་གི་འདུག་ད་ངོ་མ་དང་པོ་དང་བསྡུར་བ་ཡིན་ན་ད་ལྟ་དོ་སྣང་བྱེད་མཁན་ཏོག་ཙམ་ཤུགས་ཆེ་རུ་འགྲོ་གི་ཡོད་རེད། ཨ་ནི་དེང་སང་སྤྱི་ཚོགས་ནང་ལོགས་ལ་ཕལ་ཆེར་ད་མི་མང་པོ་ཅིག་གིས་ཆང་ས་དྲ་ཚིགས་ལབ་དུས་གོ་བསྡད་ཀྱི་ཡོད་རེད། ཨ་ནི་ཆང་ས་དུས་དེབ་ལབ་དུས་གོ་བསྡད་ཀྱི་ཡོད་རེད། ཨ་ནི་དང་པོ་དུ་བ་ངས་ད་ལྟ་རྒྱ་གར་གི་ད་ལྟ་འདི་Shaadi.com་ལ་དེ་ལ་འགྲོ་ནས་ད་དེ་ལ་དཔེ་མཚོན་འདྲ་བོ་མང་པོ་ཅིག་བྱས། ཨ་ནི་དེ་ཚོ་དང་འདྲ་བོ་འདྲ་བོ་འགྲོ་ཐུབ་ཡ་གི་བསམ་བློ་མང་པོ་ཅིག་བཏང་ཡིན། ཡིན་ནའི་གཅིག་ནི་ང་ཚོ་ད་ཅིག་ང་རང་འདྲ་བོ་ཡིན་ན་ཅིག་བོད་ཡིག་གི་རྩོམ་སྒྲིག་པ་ཅིག་དེབ་རྐྱང་འདྲ་བོ་ཅིག་རེད། ཨ་ནི་དྲ་ཚིགས་རང་སྒང་ལ་སོ་སོའི་ལས་ཀ་ཅིག་བྱེད་ཀྱི་ཡོད་མ་རེད། གཉིས་ཀྱི་ཆ་ནས་ད་ལྟ་ང་ཚོ་བོད་ཀྱི་སྤྱི་ཚོགས་འདི་ནང་ལོགས་ལ་ཡང་དྲ་ཚིགས་སྒང་ལ་དཔེ་ཆེད་ལས་སློབ་སྦྱོང་ཐོན་བཞག་རྒྱུ། ཡང་ན་སོ་སོའི་ནམ་རྒྱུན་དོ་སྣང་ཤུགས་ཆེན་པོ་ཡོད་རྒྱུ་དྲ་ཚིགས་འདྲ་མི་འདྲ་བཟོ་ཤེས་མཁན་དེ་འདྲ་མང་པོ་ཡོད་པ་ཡིན་ན་ཡང་ཁོང་ཚོ་ལ་ཡང་ཅིག་བོད་ཡིག་གི་མ་འདང་ཡི་དཀའ་ངལ་དེ་འཕྲད་ཡོང་དུས་ད་ག་རེ་བྱེད་ཐུབ་ཀྱི་མི་འདུག་ལབ་ན། བོད་ཡིག་གི་ནུས་ཚད་ཏོག་ཙམ་ཡོད་མཁན་ཡང་ཅིག་དྲ་ཚིགས་དེ་སོ་སོ་ཡང་བསམ་རྒྱུ་ནང་བཞིན་མ་ཡོང་། ཡང་དྲ་ཚིགས་བཟོ་ཐུབ་མཁན་དེ་ཚོ་སོ་སོ་བོད་ཡིག་གི་མ་འདང་དེ་འདྲ་བྱེད་དུས་ད་དཀའ་ངལ་ཅིག་ཏན་ཏན་འཕྲད་ དྲ་ཚིགས་འདི་སྤྱིར་བཏང་ཆུང་ས་ནས་བལྟས་པ་ཡིན་ན་མི་སྒེར་པ་གཅིག་གིས་བྱེད་ཐུབ་ཀྱི་རེད། ཚོགས་པ་གཅིག་ཐོག་གིས་བྱེད་ཐུབ་ཀྱི་རེད། ཆེ་ས་ནས་བལྟས་པ་ཡིན་ན་ཧང་སང་ཡག་གི་ཚོང་ཆེན་པོ་ཅིག་རེད་འདུག་དཔེར་ན་རྒྱ་ནག་གི་ཨ་ལི་བྷ་བྷ་ལ་སོགས་པ་དང་ཨ་མི་རི་ཀ་ནང་ལོགས་ལ་Amazon.com་ལ་སོགས་པ་དེ་ཚོ་ཐོག་ལ་ད་དཔེ་དེ་ཚོང་ཆེན་པོ་ཞེ་པོ་ཅིག་རག་བསྡད་ཡོད་རེད། དེ་བྱེད་དུས་མི་གཅིག་གིས་ད་ཅིག་གཉེར་གྱི་ཡོད་མ་རེད། ཁྱེད་ལྟ་བུ་ཆ་བཞག་པ་ཡིན་ན་ད་ལྟ་དེ་ཆང་ས་དྲ་ཚིགས་དེ་ཁྱེད་གཅིག་པུ་གིས་གཉེར། ཁྱེད་གཅིག་པུ་གིས་རྩོམ་སྒྲིག་བྱེད་ཀྱི་མི་གཞན་པ་ཡོད་རེད་ཡོད་མ་རེད། ཡོད་རེད། ང་ཚོ་རྩོམ་སྒྲིག་ཚོགས་ཆུང་ད་ངོ་མ་ཡིན་ན་ཨ་རི་ལ་ཡོད་རེད། ཧྥ་རན་སི་ལ་ཡོད་རེད། ཧོ་ལན་ཌི་ལ་ཡོད་རེད། ཨ་ནི་རྒྱ་གར་ལ་ང་ཚོ་མི་ཁ་ཤས་ཅིག་ཡོད་རེད། དེ་ནས་སྦེལ་ཇམ་ལ་ཡོད་རེད། ད་ད་ལྟ་ཡིན་ནའི་རྩོམ་སྒྲིག་ཚན་ཆུང་མང་ཆེ་བ་ད་ལྟ་རང་འཇགས་བསྡད་དེ་ཡོད་རེད། ད་ང་ཚོ་འདི་ད་སྤྱིར་བཏང་གི་ང་ཚོ་ཆང་ས་དྲ་ཚིགས་གཅིག་པུ་མ་རེད། ད་བོད་ཀྱི་དྲ་ཚིགས་མང་པོ་ཅིག་གི་ཅིག་ཚོང་གི་རྣམ་པ་དེ་ཕལ་ཆེར་ཡོང་གི་ཡོད་མ་རེད། ད་ཅིག་མཐུན་རྐྱེན་གཞན་པ་སྦྱར་མཁན་དེ་འདྲ་ཅིག་ཏན་ཏན་དགོས་བསྡད་ཀྱི་ཡོད་རེད། ད་ང་ཚོས་ད་ལྟ་ང་ཚོའི་ལས་ཀ་བྱས་ཏེ་གཙོ་བོ་དང་བླངས་རང་གི་སྒང་ནས་ལས་བསྡད་ཡོད་རེད། ཨ་ནི་ཡང་ཆང་ས་དུས་དེབ་དང་དྲ་ཚིགས་གཉིས་ཆ་ལ་ཡང་ཁྱབ་བསྒྲགས་ཀྱི་སྒང་ནས་ད་ལྟ་ང་ཚོ་ཅིག་མ་དངུལ་དུ་མ་སོང་ན་པེ་ཤ་ཏོག་ཙམ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཅིག་ཚོང་ལས་ཀྱི་རྣམ་པ་རེད། མ་གཞི་གཞན་པ་ངོ་མ་ང་ཚོས་ད་ལྟ་ཡང་ཅིག་ཕོ་བུ་མོ་དེ་ཚོ་ཅིག་ང་ལ་ཅིག་དགའ་བོ་དགོས་ཟེར་ཡ་འདྲ་བོ་དང་། ང་ལ་ཅིག་སྐྱེ་དམན་དགོས་ཟེར་ཡ་འདྲ་བོ་དང་། དེ་ཚོ་ང་ཚོ་ད་ལྟའི་ཆ་ལ་རིན་མེད་བྱས་ནས་བཏང་བསྡད་ཡོད་རེད། ལགས་སོ་ལགས་སོ། ད་ལྟ་རིན་མེད་ཆགས་ཡིན་པ་རེད། ལགས་ལགས། ཨ་ནི་ད་ལྟ་འདི་སྤྱིར་བཏང་ཆང་ས་དྲ་ཚིགས་དེ་འདྲ་ཅིག་ལམ་ལྷོང་དང་ཅིག་ནུས་པ་ཐོན་ཡ་ལ་ཕལ་ཆེར་ད་ཅིག་དྲ་རྒྱ་གཞན་པ་དེ་ཚོ་ལ་ལྟ་ཡོང་དུས་ཁོང་ཚོ་གི་ཁག་དབྱེ་བཞི་ཙམ་ཅིག་བཤད་དགོས་འདུག་དང་པོ་དེ་མི་ཡར་འཛུལ་ནུས་དེ་གི་དེབ་སྐྱེལ་བྱེད་དགོས་ཡ་དང་། ཨ་ནི་གཉིས་པ་དེ་ཨ་ནི་ཁོ་རང་གི་ངོས་ནས་ག་རེ་ཟེར་དགོས་རེད། ཅིག་སོ་སོ་ག་འཚམས་པའི་གི་མི་དེ་སུ་འདུག་ཟེར་ནས་འཚོལ་ཡ་ཅིག་རེད། ཨ་ནི་གསུམ་པ་དེ་ཨ་ནི་དེ་ལ་འབྲེལ་བ་བྱེད། ཨ་ནི་འབྲེལ་བ་ཡག་པོ་བྱུང་པ་ན་མཐའ་མའི་མཐའ་ཐུག་མི་དེ་དང་ཐུག་འཕྲད་བྱས་བྱས་ནས་ཨ་ནི་དངོས་སུ་ཆང་ས་རྒྱག་ཡ་གི་དེ་འདྲ་ཡོང་གི་འདུག་བ། ལགས། དེ་བྱས་དུས་ཁྱེད་ཀྱི་དྲ་ཚིགས་དེ་གི་མཐུན་རྐྱེན་ལ་བརྟེན་བྱས་ནས་བོད་པའི་སྤྱི་ཚོགས་ནང་ལ་ཆང་ས་རྒྱབ་ཐུབ་པ་དང་དེ་འདྲའི་གི་ལམ་ལྷོང་བསྡད་པའི་གི་དཔེ་མཚོན་དེ་འདྲ་ཞུ་ཡ་ཡོད་ན། ལགས་སོ། ད་ང་ཚོ་ལ་ད་ལྟའི་ཆ་ལ་ཅིག་དམིགས་བསལ་གྱི་ཆང་ས་རང་རྒྱབ་བཞག་ནས་ད་འདི་ཆང་ས་རྒྱབ་བཞག་རེད། ང་ཚོ་ཅིག་གྲུབ་འབྲས་བྱུང་བཞག་རེད་ལབ་ནས་དེ་འདྲ་རྩ་བ་ཉིད་ནས་བྱུང་ཡོད་མ་རེད། ཡིན་ན་ཡང་ང་ཚོས་ཕན་ཚུན་ལ་ངོ་སྤྲོད་བྱས་བཞག་པ་དང་། ཨ་ནི་ཁོ་རང་ཚོ་ཁྱབ་བསྒྲགས་བྱས་ནས་ཁོང་ཚོ་དང་མཉམ་དུ་འབྲེལ་བ་བྱེད་མཁན་དེ་འདྲ་མང་པོ་བྱུང་བ་དང་། དེ་འདྲ་ང་ཚོ་ད་ལྟ་མང་པོ་བྱུང་ཡོད་རེད། འདུག་འདུག་ད་ལྟ་དཔེར་ན་སི་པན་ནས་མི་གཅིག་གི་ལོ་45་ཡིན་པ་གཅིག་གིས་བོད་པ་བུ་མོ་གཅིག་དགོས་ཟེར་ཡ་དེ། ལགས་སོ། ཨ་ནི་ད་ལྟ་ཨ་རི་ནས་བསྟན་འཛིན་ཟེར་ཡ་གཅིག་གིས་ཨ་ནི་ཁོ་རང་ལ་ཡང་གཅིག་འདི་འདྲ་གཅིག་དགོས་ཟེར་ལབ་ཡ་དེ་གསལ་བསྒྲགས་དེ་ཚོ་བྱས་འདུག་བ། ལགས་སོ། ད་དངོས་སུ་ཁོ་རང་ཚོ་གི་དོན་དག་འགྲུབ་ཡོད་མེད་དེ་ཁྱེད་ཀྱིས་གསུང་ཐུབ་མ་རེད་པས་ད་ལྟ། མ་རེད། ད་དེ་འདི་འདྲ་རེད། ཁ་ཤས་ཀྱིས་ང་ཚོ་བརྒྱུད་ནས་ཡང་འབྲེལ་བ་བྱེད་དགོས་པ་དེ་འདྲ་ཡོད་རེད། ག་རེ་བྱས་ནས་ལབ་ན་ཁོ་རང་ཚོས་དང་པོ་གསལ་བསྒྲགས་བཏང་ཡོང་དུས་ང་ག་ཅིག་འབྲེལ་གཏུག་བྱེད་ས་དེ་མ་བཞག་རོགས་བྱེད། ཨ་ནི་ང་ལ་གལ་སྲིད་འབྲེལ་བ་བྱེད་སྙིང་ཡོད་པ་ཡིན་ན་ཁྱེད་རང་ཚོ་ལ་འབྲེལ་བ་བྱས་ནས་ང་ལ་ཨ་ནི་ཚུར་ད་ཅིག་ཁ་པར་ཨང་གྲངས་ཡིན་ན་རེད། ང་གཉིས་སྒེར་གྱི་འབྲེལ་བ་དེ་དེ་ནས་བྱས་ནས་འགོ་འཛུགས་རོགས་བྱེད། ཁ་ཤས་ང་རང་ཁ་པར་ཨང་གྲངས་དང་ང་རང་གློག་འཕྲིན་ཨང་གྲངས་ག་རེ་ཡིན་ན་དེ་ལ་བཞག་ན་འགྲིག་གི་ཡོད་ཟེར་ནས་དེ་བཤད་པ་ཡིན་ན་ང་ཚོས་བཞག་གོ་རེད། ད་དེ་བརྒྱུད་ལམ་གཉིས་ཆགས་དུས་ཨ་ནི་ཁ་ཤས་ལ་ཁ་ཐུག་ཁ་ཐུག་ཁོ་རང་ཚོ་ལ་འབྲེལ་བ་བྱེད་ཡོང་དུས་ང་ཚོ་ལ་ཁྱོན་ནས་འབྲེལ་བ་མ་བྱུང་རྒྱུ་དེ་འདྲ་ཡི་ཏན་ཏན་ཡོང་གི་ཡོད་རེད། ལགས་སོ། ཡིན་ན་ཡང་དཔེ་བཞག་ན་ངོ་མ་ད་ལྟ་འདི་སུད་སི་དུ་བ་ལ་མི་གཅིག་གིས་ཁྱབ་བསྒྲགས་ཅིག་བྱས་ནས་དེ་ལ་ང་ཚོས་ད་ལྟ་ལྡེ་ར་ལྡུན་དུ་བ་ནས་ཡང་ངོ་སྤྲོད་བྱེད་ཡ་དང་། དེ་ནས་བོད་ནང་ལོགས་ནས་བུ་མོ་གཅིག་གིས་ཡང་ཁྱབ་བསྒྲགས་ཅིག་བྱས་ནས་ང་ཚོས་ད་ཅིག་རྒྱ་གར་ཡིན་ན་རེད། ཨ་རི་ཡིན་ན་རེད། འདི་བ་ནས་ཁྱོན་བསྡོམས་སྐྱེས་པ་བདུན་ཙམ་ངོ་སྤྲོད་བྱས་དེ་འདྲ་བྱུང་། བོད་ནང་ལོགས་ལ་ཁྱེད་ཀྱི་ཆང་ས་དྲ་ཚིགས་ཐོག་ལ་ཡང་ཅིག་དོ་སྣང་ཡོད་རྒྱུ་རེད་ཁྱེད་ཀྱིས། ད་དང་པོ་དུ་བ་ཕོན་ཆེན་པོ་རེད། དང་པོ་ང་ཚོས་གསར་མ་ཐོན་སུ་དུ་བ་ལ། བདུན་ཕྲག་གཉིས་སུ་རིང་གང་ལ་ཧ་ལས་པའི་ཕོན་ཆེན་པོ་རེད། ཡིན་ནའི་རྗེས་སུ་ད་རྒྱ་ནག་བཀག་བཞག་ཡོད་རེད། ད་ད་ལྟའི་ཆ་ལ་བོད་ནང་ལོགས་ལ་ཨ་ནི་ཆང་ས་དུས་དེབ་འགྲོ་བསྡད་ཀྱི་ཡོད་རེད། ལགས་སོ་ལགས་སོ། ད་ད་ལྟ་ཀྱི་དྲ་ཚིགས་འདི་དངོས་གནས་གལ་ཆེན་པོ་གཅིག་དང་དྲ་ཚིགས་འདི་གནས་སྐབས་ཀྱི་ལས་དོན་ཅིག་མ་ཡིན་པར་མཐར་ཐུག་གི་ལས་དོན་དམིགས་ཡུལ་འགྲུབ་ཡ་གི་དེ་འདྲའི་ལས་དོན་ཅིག་ཆགས་འདུག་འདུག་དེ་འདྲ་བྱས་ཡོང་དུས་ཡང་དྲ་ཚིགས་ཀྱི་ལམ་ལྷོང་ཡོང་ཡ་ལ་ད་འགའ་ཤས་ཀྱིས་བཤད་པ་ཡིན་ན་གཅིག་གི་རྒྱུ་ཆ་ཕྱུག་པོ་དགོས་པ་དང་ཨ་ནི་དུས་ནས་དུས་སུ་ཅིག་དེ་ཐོག་ལ་ཡང་ཅིག་གནས་ཚུལ་ཁ་སྣོན་སྤྲད་ཐུབ་པ་ཟེར་ཡ་དང་ཨ་ནི་ད་ལྟ་ཅིག་ག་རེ་ཟེར་དགོས་རེད། མཐར་ཐུག་གི་དམིགས་ཡུལ་འདི་ཡིན་ཟེར་ཡ་གི་དེའི་ཕྱོགས་སུ་འགྲོ་ཐུབ་ཡ་ཅིག་དགོས་ཟེར་གི་འདུག་ཁྱེད་ལ་ད་ལྟ་དཀའ་ཁག་འདྲ་པོ་འཕྲད་དེ་ག་རེ་ཡིན་ན་ཅིག་ཁྱེད་ཀྱི་མ་འོངས་པའི་ཅིག་དམིགས་ཡུལ་གང་ཡིན་ཡང་། ལགས་སོ། ད་ད་ལྟའི་ཆ་གི་ང་ཚོའི་གལ་འགངས་ཆེ་ཤོས་དེ་ང་ཚོ་ག་རེ་འཕྲད་ཀྱི་ཡོད་རེད་ལབ་ན་ང་ཚོ་ལ་ཆེད་ལས་ཀྱི་ཨ་ནི་རྩོམ་སྒྲིག་པ་དང་ཆེད་ལས་ཀྱི་ལས་ཁུངས་དང་དེ་ཚོ་ཞེ་པོ་ཞེ་པོ་ཡོད་པ་མ་རེད། ད་སོ་སོ་རང་གི་ནམ་རྒྱུན་དང་བླངས་ཀྱི་ལས་ཀ་བྱེད་བསྡད་པ་རེད། ད་དེ་ང་ཚོའི་གལ་འགངས་དེ་ཆེ་ཤོས་དེ་རེད། མ་འོངས་པ་ང་ཚོས་ག་རེ་གི་བསམ་བློ་བཏང་ཡོད་ལབ་ན་ད་ལྟ་ཉེ་ཆར་ང་ཚོའི་མ་ལུས་སུ་སྔོན་དུ་བ་ལ་ཕ་གི་ལ་ལས་ཁུངས་ཆུང་ཆུང་ཅིག་ཡོད་པ་རེད། ཨ་ནི་དེ་ལ་ལས་ཀ་གཅིག་གཉིས་ཅིག་ད་འཕྲལ་སེལ་རང་རྐང་ལ་ཡོད་པ་རེད། ད་མ་འོངས་པ་མུ་མཐུད་ནས་ཅིག་འདུག་ཨ་ནི་ཡང་ཅིག་རོགས་ཚོགས་འཚོལ་ཡ་ཡིན་ན་རེད། ཕ་གི་ལ་ཅིག་ཏོག་ཙམ་འགྲོ་སོང་ཅིག་བཏང་ཕ་གི་ནས་མི་གཅིག་གིས་དེའི་སྒང་ལ་ལས་ཀ་ཅིག་ཨ་ནི་ཅིག་མ་འོངས་པ་ཡང་ཅིག་སྒང་ལ་རྩོམ་སྒྲིག་བཏང་ཡིན་ན་རེད། དེ་དང་འབྲེལ་གྱི་ལས་ཀ་གཞན་པ་ག་རེ་ཅིག་དགོས་ན་མུ་མཐུད་ནས་ཅིག་ཐུབ་ཡ་གི་དེ་འདྲ་གི་ཅིག་འཆར་གཞི་དང་ལས་རིམ་ཅིག་ང་ཚོ་སྒྲིག་བསྡད་ཀྱི་ཡོད་རེད། ལགས་སོ། ལགས་སོ། ད་ད་ལྟ་ངེད་ཀྱིས་འདི་འདྲའི་མ་ཅིག་བཏང་ཡོང་དུས་ཁྱེད་ཀྱི་ཆ་ཚང་དྲ་རྒྱ་འདི་གི་བོད་ཡིག་གི་ཅིག་ག་རེ་ཟེར་དགོས་རེད། ཅིག་གོམས་གཤིས་དང་བོད་ཡིག་ཡར་རྒྱས་གཏོང་ཡ་དང་གོང་འཕེལ་གཏོང་ཡ་གི་དམིགས་ཡུལ་དེ་མ་ཚད་ཨ་ནི་གཉེན་སྒྲིག་ཡོང་ཡ་གི་འབད་བརྩོན་དང་ཨ་ནི་དེ་དང་མཉམ་དུ་ལ་ཡང་ཅིག་ཁྱེད་ཀྱིས་ད་ལྟ་ཅིག་ཆང་ས་དུས་དེབ་ཟེར་ཡ་ཅིག་བཏོན་གནང་གི་ཡོད་ས་རེད་བ། ལགས་སོ། དེ་ཡང་ཁྱབ་ཆེ་ཆུང་ག་འདྲ་འདྲ་བོ་ཞིག་རེད། ད་ཆང་ས་དུས་དེབ་ད་ལྟའི་ཆ་ལ་ཅིག་ག་རེ་ལབ་དགོས་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཚོན་ཁྲ་ཡོད་པའི་ཨ་ནི་དུས་དེབ་དེ་སི་དྲག་གྲས་རེད། ཨ་ནི་དེང་སང་ནང་སྐད་འདྲ་བོ་ཡིན་ན་ད་འགྲེམས་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ལྷག་པར་དུ་ཆང་ས་དུས་དེབ་འདྲ་བོ་ཡིན་ན་བོད་ནང་ལོགས་ནས་མངགས་ཉོ་བྱེད་མཁན་ང་ཚོ་ལ་ག་ལ་གང་འཚམ་ཅིག་ཡོང་གི་ཡོད་རེད། ཁོང་ཚོས་ཡར་མངགས་ཉོ་བྱེད་ཡོང་དུས་ང་ཚོ་མི་སྒེར་ལ་བཏང་ས་ལ་མི་སྒེར་ལ་བཏང་གི་ཡོད་རེད། ཡང་ཁ་ཤས་ཀྱིས་དེབ་ཀྱི་མངགས་གི་ཡོད་རེད། དེབ་བཏང་ས་ལ་དེབ་ཀྱི་བཏང་གི་ཡོད་རེད། ཨ་ནི་ལྷག་པར་དུ་ད་ང་ཚོ་ད་ལོ་འདྲ་བོ་ཡིན་ན་འབྲུག་ལ་བཏང་གི་ཡོད་རེད། འབྲུག་ལ་བཏང་ཨ་ནི་འབྲུག་ནས་ང་ཚོ་ཕ་གི་ལ་མི་གཅིག་ཡོད་རེད། ཁོས་ཨ་ནི་གཅིག་སློབ་གྲྭ་ཁག་དང་དཔེ་མཛོད་ཁག་དེ་ཚོ་ལ་བཀྲམ་ཨ་ནི་འདྲ་འདྲ་བོ་ཅིག་ཡོང་གི་ཡོད་རེད། ལགས་སོ་ལགས་སོ། ཨ་ནི་ང་ཚོས་ད་མཐའ་མ་སྐར་མ་1་མི་ཞིག་མི་འདུག་ཨ་ནི་མཐའ་སྡོམ་དེ་ལ་ཁྱེད་ཀྱིས་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཅིག་ཆང་ས་དྲ་རྒྱ་དུས་རྒྱུན་བརྒྱུད་ནས་ཨ་ནི་ཅིག་རྒྱ་ཆེ་ང་ཚོའི་ཉེ་གནས་རེད། དེ་ཚོ་ལ་ཁྱེད་ཀྱི་དྲ་རྒྱ་གི་བརྒྱུད་ཀྱི་ནས་ལེགས་སྐྱེས་ཕུལ་ཐུབ་ཡ་དེ་ག་རེ་རེད། ཨ་ནི་སྤྱི་ཚོགས་ཞབས་ཞུ་གི་ད་ཅིག་གཙོ་བོ་དེ་ཚོ་ལ་སོགས་པ་གི་མཐའ་མའི་ཁྱོད་རང་གི་གསུང་འདོད་ག་རེ་ཡོད་མེད་ཅིག་གསུང་རོགས་བྱེད། ལགས་སོ། ད་དམིགས་བསལ་དུ་ང་ཅང་ཞུ་བྱ་གི་མི་འདུག་ཡིན་ནའི་ད་ང་རང་ད་ལྟ་བར་དུ་ཅིག་དྲ་ཚིགས་དང་བོད་ཀྱི་རྩོམ་སྒྲིག་དང་དེ་ཚོ་འབྲེལ་ལས་ཀ་བྱེད་ཡོང་དུས། ད་ལྟའི་ང་ཚོའི་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་བོད་ཀྱི་སྐད་ཡིག་ཡག་པོ་ཡོད་མཁན་དེ་འདྲའི་ག་ལ་གང་འཚམ་ཅིག་ཡོད་རེད། ཨ་ནི་བོད་ཀྱི་སྐད་ཡིག་ལ་ཤ་ཞེན་ཡོད་མཁན་དེ་འདྲའི་ཅིག་མང་པོ་ཅིག་ཡོད་རེད། འདི་བྱེད་དུས་ང་ཚོས་དུས་རབས་དང་མཐུན་པའི་ང་ཚོའི་སྐད་ཡིག་འདི་ཅིག་ག་བ་ནས་ལམ་ཁ་ཅིག་རག་གི་འདུག་ག་བ་ནས་མདུན་ལམ་ཡག་ག་ཅིག་འདུག་འདི་ལ་ང་ཚོས་ཏན་ཏན་ཅིག་བསམ་བློ་གཏང་དགོས་འདུག་བསམ་གི་འདུག་ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་རིང་དུས་ཚོད་རྐྱེན་པས་ཞུ་མཚམས་འདི་ན་བཞག་གི་ཡིན། ཨ་ནི་བོད་ནས་ཕེབས་པའི་ན་གཞོན་རྩོམ་པ་པོ་དང་ཆང་ས་དྲ་རྒྱ་ཡི་རྩོམ་སྒྲིག་པ་ཨ་རིང་འགྱུར་མེད་ལགས་དང་མཉམ་ཁོང་གིས་གཙོ་གཉེར་བྱས་པའི་གི་ཆང་ས་དྲ་རྒྱ་ཡི་དགོས་དམིགས་དང་ཨ་ནི་བོད་མིའི་སྤྱི་ཚོགས་ནང་ལ་དོ་སྣང་ཇི་ཙམ་སླེབས་བཞིན་ཡོད་མེད་སྐོར་བཅར་འདྲི་ཞུ་བ་ཡིན། ཨ་རིང་འགྱུར་མེད་ལགས་དང་རྡོ་རྗེ་དགྲ་འདུལ་ལགས་ཐུགས་རྗེ་ཆེ། ད་དེ་མཚམས་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ལས་རིམ་འདིའི་གི་ནང་གླུ་བ་ཟླ་བ་ཚེ་རིང་གིས་ལེན་པའི་གི་ཡུལ་མགོ་ལོག་ཅེས་པར་གཟིགས་འབུལ་ཞུས་ནས་ལས་རིམ་དེ་ཞུ་མཚམས་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། ཡོད་དེ་མྱུར་